འོ་དེ་ཡིན་པ་རེད། ད་12པ་ལྷན་སྐྱེས་མ་གསོ་བའི་སྐབས་ཡིན་པ་རེད། ད་ལྷན་སྐྱེས་མ་དེ་རེད། ད་ལྷན་སྐྱེས་མ་ཟེར་རྒྱུ་དེ། རྨ་ལ་ལྷན་ཅིག་བྱེད་པའི་རྨ་དང་། གློ་བུར་གྱི་རྨ་གཉིས་ཡོད་པ་རེད། རྨ་ཟེར་རྒྱུ་དེ་ལ་འཛག་པའི་དྲི་ང་། ཚོར་བ་སྡུག་བསྔལ་བཅས་ཟེར་གསུངས་ཡོད་པ། འོ་དེ་ནས་ལུས་ལ་འཕྲལ་དུ་ཉམས་ཤིང་དམའ་བ། པགས་པ་ཤ་ལྡན་རལ་གྱི་རྨ་ཞེས་བརྗོད་ཟེར། འོ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་རྨ་ཟེར་རྒྱུ་དེ། དེ་ནས་རྨ་ཡི་མཚན་ཉིད་འདྲ་པོ་ཅིག་ཆ་མཚོན་ནས་བཤད་ན། དེ་ནས་པགས་པ་དེ་ཚོ་རལ། དེ་ནས་ཁྲག་དེ་ཚོ་འཛག་འོ་དེ་ལྟ་བུ་དེ་ད་རྨ་གི་མཚན་ཉིད་དེ་ལྟ་བུ་དེ། དེ་ལྟ་བུ་དེ་དགོས་པ་རེད། ད་དེ་ལ་རྨ་དེ་ལ་ནང་གསེས་སུ་དབྱེ་ན། ལྷན་ཅིག་བྱེད་པའི་རྨ་ཡི་རིགས་གཅིག་དང་། དེ་ནས་གློ་བུར་གྱི་རྨ་གཅིག་དང་གཉིས་ཡོད་པ་རེད། ད་གློ་བུར་གྱི་རྨ་ཟེར་ཡ་དེ། མདའ་དང་གྲི་དང་མདུང་དང་། འཕྱི་བ་དང་མེ་དང་། དེ་ནས་ད་དེ་ཚོ་གི་རྐྱེན་བྱས་ནས་མདའ་རྡོ་གྲི་མདུང་རལ་ཅན་འཕྱི་བ་མེ་ཟེར་གསུངས་ཡོད་པ། འོ་དེ་འདྲའི་གི་རྐྱེན་བྱས་ནས། དེ་ནས་པགས་པ་ཤ་ལྡན་རལ་བ་བཅུག་པ་དེ་ལ་ནི། དེ་ནས་གློ་བུར་གྱི་རྨ་ཞེས་པ་ཡིན་པ་རེད། གློ་བུར་ཟེར་རྒྱུ་དེ་གློ་བུར་སྔར་མེད་གསར་བྱུང་དོན་ཟེར། གློ་བུར་ཟེར་རྒྱུ་དེ་སྔར་མེད་པ་གསར་དུ་བྱུང་བ་དེ་འདྲ་བ་ཅིག་ལ་གློ་བུར་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད། གློ་བུར་གྱི་རྨ་ལ་རྒྱུད་ནང་ལ། དེ་ནས་དེ་ལ་རྨ་བཞི་དང་། མགོ་ཡི་རྨ་དང་སྐེ་ཡི་རྨ་དང་བྲང་ཁོག་གི་རྨ་དང་ཡན་ལག་གི་རྨ་དང་རྣམ་པ་ལྔ་གསུངས་ཡོད་པ་རེད། ད་འདི་ལ་ཅིག་ཤོས་དེ་ལ་ནི་ལྷན་ཅིག་བྱེད་པའི་རྨ་ཟེར། རྨ་ལ་ལྷན་ཅིག་བྱེད་དང་གློ་བུར་བ་ཟེར་གསུངས་ཡོད་པ། འོ་ལྷན་ཅིག་བྱེད་པའི་རྨ་དང་གློ་བུར་གྱི་རྨ་གཉིས་ཡོད་པ་རེད། གློ་བུར་གྱི་རྨ་ནི་གོང་དུ་ཞུས་པ་ལྟ་བུ། དེ་ནས་ཕྱེ་ཡི་སོ་མེད་པ་ལྟ་བུ། མཚོན་ཕོག་པ་ལྟ་བུ་དང་། ཤིང་འདྲ་པོ་ཅིག་ཕོག་སོང་བ་འདྲ་པོ་དང་། འོ་དེ་ནས་དེ་འདྲའི་གི་རྐྱེན་བྱས་ནས་དེ་ནས་ལུས་ཀྱི་པགས་པ་ཤ་ལྡན་དེ་རལ་སོང་བ་དེ་ལ་གློ་བུར་གྱི་རྨ་ཞེས་བརྗོད་པ་རེད། ད་དེ་ལྷན་ཅིག་བྱེད་པའི་རྨ་ཟེར་རྒྱུ་དེ། དེ་ནི་ལྷན་ཅིག་བྱེད་པའི་རྨ་ཟེར་རྒྱུ་དེ་མཚོན་སོགས་ལུས་ལ་བསྣུན་པ་ལས་བྱུང་བ་མ་ཡིན་པ། ནད་རང་ཉིད་དང་ལྷན་དུ་དེ་ནས་བྱུང་བ། རྨ་དེ་ལ་དེ་ནི་ལྷན་སྐྱེས་རྨ་ཞེས་བརྗོད་པ་ཡིན། ད་འདི་ལྷན་སྐྱེས་རྨ་ཟེར་གོང་དུ་ཡང་ད་ལྟ་ཁ་ཤས་ཀྱི་རིགས་རྒྱུད་ལ་ལྷན་སྐྱེས་ཀྱི་ནད་ཡོད་པ་དེ་འདྲ་པོ་ཅིག་གིས་རྨ་བཅུག་པ་དེ་འདྲ་པོ་ཅིག་ལ་གོ་མི་རུང་། ད་འདི་ལྷན་སྐྱེས་རྨ་ཟེར་རྒྱུ་དེ། ནད་རང་ཉིད་དང་ལྷན་དུ། དེ་ནས་ངོ་བོ་རྨ་བཅུག་པ་དེ་འདྲ་པོ་ཅིག་ལ་ལྷན་སྐྱེས་ཀྱི་རྨ་ཞེས་བརྗོད་པ་ཡིན། ནད་དེ་ཕོག་ཚར་བའི་རྗེས་སུ་ལ་རྗེས་མ་རྨ་འབྱུང་རྒྱུ་དེ་ནི་འབྱུང་བ་གི་ནད་དེ་འདྲ་ཅིག་ད་ལྷན་སྐྱེས་ཀྱི་རྨ་ཞེས་ལྷན་ཅིག་བྱེད་པའི་རྨ་ཟེར། འོ་དེ་འདྲ་ཡིན་དུས། ཟླ་ཟེར་ལས་ལྷན་ཅིག་བྱེད་པའི་རྨ་ནི་ལུས་ལས་བྱུང་བའི་ནད་རླུང་ལ་སོགས་པས་བྱེད་པ་ཡིན་ནོ་ཟེར། དེ་ལྟ་བུ་དང་། འཕྲུལ་གྱི་ལྡེ་མིག་ལས་ལྷན་སྐྱེས་རྨ་ནི་ཆུ་ཆུན་འདམ་ཚོན་སོགས་ལས་བྱུང་བ་མ་ཡིན་པར་གནོད་བྱ་རང་དང་ལྷན་ཅིག་ཏུ་བྱེད་པའི་རྨའོ་ཟེར། གནོད་བྱ་རང་དང་ལྷན་ཅིག་ཏུ་བྱེད་པ། འོ་དེ་ལ་ལྷན་སྐྱེས་རྨ་ཞེས་འོ་ད་བརྗོད་པ་ཡིན་པ་རེད། ད་ལྷན་སྐྱེས་རྨ་ལ་ནང་གསེས་སུ་དབྱེ་ན་དེ་བརྒྱད་རེད། རྒྱུད་ནང་ལ། ལྷན་སྐྱེས་རྨ་ལ་འབྲས་དང་གཞང་འབྲུམ་དང་། མེ་དབལ་སོ་ཡ་རྨེན་བུ་ལྷིག་ཡུག་དང་། རྐང་པ་མཚན་པ་རྡོ་དང་བརྒྱད་དུ་བཤད་ཟེར། ད་ལྷན་སྐྱེས་རྨ་ལ་ནང་གསེས་སུ་དབྱེ་ན། རྒྱུད་ནང་ལ། དེ་ནི་རྗེ་བཙུན་གཡུ་ཐོག་པ་གིས་དེ་རྨ་རིགས་བརྒྱད་གསུངས་ཡོད་པ་རེད། ད་དེའི་ནང་ནས་ད་དང་པོ་དེ་འབྲས་རེད། ལྷན་སྐྱེས་རྨ་ཡི་ནང་ཚན་འབྲས་ནས། ད་འབྲས་ཟེར་རྒྱུ་དེ། ལྷན་སྐྱེས་རྨ་རིགས་བརྒྱད་ཀྱི་ནང་ནས་དང་པོ་དེ་འབྲས་ཡིན་པ་རེད། ད་འབྲས་ཟེར་རྒྱུ་དེ་ག་འདྲས་བྱུང་རེད་ཟེར་ན། ངན་ཁྲག་ཆུ་སེར་བད་ཀན་དང་བཅས། ངན་ཁྲག་ཆུ་སེར་བད་ཀན་དང་བཅས་རླུང་གིས་སྦྲིད་ནས་སྐྲངས་ཤིང་རྨ་བཅུག་པ་དེ་འདྲ་ཅིག་ལ་དེ་ནས་འབྲས་ཞེས་བརྗོད་པ་རེད། དེ་ཡིན་དུས། གསོ་དཔྱད་མུ་ཏིག་ཕྲེང་བ་ལས། འབྲས་ཞེས་བྱ་བ་ཆུ་སེར་ཁྲག་བད་ཀན་འདུས་པ་སྐྲངས་པ་ཡིན། ནད་ཟུག་ཆུང་ལ་ཞི་མི་འདོད། ཤ་ལ་རྒྱས་ན་ཉུངས་ལྕགས་འདྲ། རྩ་ལ་ཤོར་ན་བྱི་གོང་ཆུ་ཤོར་འདྲ། རུས་ལ་བབས་ན་སྲིན་སོལ་འདྲ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་འོ་ད་འབྲས་ཞེས་བྱ་བ་ཆུ་སེར་ཁྲག་བད་ཀན་འདུས་པ་སྐྲངས་པ་ཡིན་ཟེར། འོ་འབྲས་ཞེས་བྱ་བ་དེ་ཆུ་སེར་དང་གཅིག་ཁྲག་དང་གཉིས། བད་ཀན་དང་གསུམ། འདུས་པ་དེ་ཚོ་སྐྲངས་ཡོང་བ་དེ་འདྲ་པོ་ཅིག་རེད་གསུངས། ནད་ཟུག་ཆུང་ལ་ཞི་མི་འདོད་ཟེར། ནད་ཀྱི་ཟུག་གཟེར་དེ་ནི་ ཆུང་ཆུང་འདྲ་པོ་ཅིག་རེད་དེ། ཡིན་ནའི་གྲོངས་པ་དེ་ཞི་དཀའ་བ། ཞི་མི་འདོད་ཟེར་གོ་འདི་ད་ཞི་དཀའ་བ། འོ་དེ། དེ་ལ་ནང་གསེས་སུ་དབྱེ་ན་ཤ་འབྲེལ་དང་རྩ་འབྲེལ་དང་རུས་འབྲེལ། རྣམ་པ་གསུམ། གཙོ་ཆེ་བ་འདྲ་པོ་ད་དེ་ཡིན་པ། ད་ཤ་འབྲེལ་དེ་ཤ་ལ་བརྗེ་ན། ཉུང་མ་དེ་འཁྱག་པ་བརྗེས་པ་འདྲ་པོ་དེ་དེ་གྲང་སྲ་མོ་སྲ་མོ་དེ་འདྲ་བྱེད། ཉུང་མ་འཁྱག་པ་འདྲ་ཟེར། ད་སྟོན་མཇུག་ལ་ཉུང་མ་དེ་འཁྱག་འགྲོ་དུས་ཨ་ནི་འབའ་རེ་འབུ་རེ་འདྲ་པོ་ཅིག་ཆགས། འོ་དེ་ནི་མཁྲེགས་པོ་ཅིག་ཆགས་འགྲོ་གི་ཡོད་པ། འོ་དེ་ནི་འབའ་འབུ་མང་པོ་ཡོད་པ་དེ་འདྲ་གི་ཉུང་མ་འཁྱག་པ་དང་འདྲ་བ་གྲོངས་པ་སྲ་ཞིང་མཁྲེགས་པ་དེ་ལྟ་བུ་ཅིག་ཡིན་པ། རྩ་གི་རྩ་འབྲེལ་དེ་ནི་བྱེ་སྒང་ནང་དུ་ཆུ་ཤོར་བ་འདྲ་བོ། འོ་ག་ས་ག་ལ་འབའ་རེ་འབུ་རེ་འདྲ་བོ་དེ། དེ་ནི་རྩ་རྒྱུད་ཐམས་ཅད་ལ་འབའ་རེ་འབུ་རེ་དེ་འདྲ། ཁྲག་རྩ་གི་རྒྱུད་དེ་ཚོ་ཐམས་ཅད་ལ་འབའ་འབུ་མང་པོ་དེ་འདྲ། བྱེ་སྒང་ནང་ཆུ་ཤོར་བ་འདྲ་བོ་དེ་འདྲ་འབའ་འབུ་མང་པོ་ཅན། རྩ་ལམ་ཐམས་ཅད་ལ་དེ་ནི་ཨ་ནི་གྲང་འབྱུང་བ་ཡོད་པ། རུས་འབྲེལ་དེ་རུས་པ་ལ་བབས་པ། འབྲེལ་ནད་དེ་རུས་པ་ལ་བབས་པ་ཡིན་པས་སྲིན་ཟོས་པ་འདྲ་བ། ཨ་ནི་རུས་པ་དེ་བར་གྱི་ག་རེ་ཟེར་གི་རེད། སོབ་སོབ་འདྲ་བོ་ཆགས་འདྲ་བ་དེ་འདྲ་བོ་ནི་འབྱུང་གི་རེད་གསུངས། ད་འདི་དཔེ་མི་སྲིད་པ་གསལ་པོ་རེད་ལ། དེ་བཞིན་དུ་བུ་སྟོན་རིན་པོ་ཆེ། དེ་ནས་འདུལ་བའི་ལས་ཁྲིད་ནང་ལ་འབྲས་ནི་འབྲས་བུ་ཆེན་པོ་དག་པོ་འབྲུམ་བུ་ཆེན་པོ་དག་ཡོད་པའོ་ཟེར། འབྲས་ཟེར་རྒྱུ་དེ་འབྲུམ་བུ་ཆེན་པོ་དག་ཡོད་པའོ་ཟེར། འོ་ད་འབྲུམ་བུ་ཟེར་རྒྱུ་དེ་ཐོར་པ་འདྲ་པོ་དེ་ཆེན་པོ་དེ་ཡོད་པ་དེ་ལ་འབྲས་ཞེས་བརྗོད་པ་ཡིན་གསུངས། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། ད་དེ་ནས་འབྲས་ཟེར་རྒྱུ་དེ་གྲོངས་པ་སྲ་ཞིང་བརྟན་ལ་ན་ཟུག་ཆུང་ཅེས། འོ། ན་ཟུག་དེ་ཆུང་བ་བྱས། གྲོངས་པ་སྲ་ཞིང་བརྟན་ལ་ན་ཟུག་ཆུང་བ་དང་། འབྱར་ཙམ་བྱུགས་པས་མི་ཞི་བ་དེ་ཡིན་ཟེར། འབྱར་བརྗེ་བ་དང་ལུམས་བརྗེ་བ་དང་བྱུག་པ་བྱས་པ་གིས་དེ་ནས་འཕྲལ་དུ་མི་ཞི་བ་དེ་ཞི་དཀའ་བ་དེ་ལྟ་བུ་ཅིག་འབྱུང་བ་དེ་ནི་དེ་ནས་འབྲས་ཡིན་གསུངས་རེད། ད་འདི་ད་ལྟ་དེ་ནས་གཡུ་ཐོག་པ་གསུངས་ཏེ་དེ་ནས། ཚིགས་བཅད་འདྲ་པོ་ཅིག་ཡིན་པ། བློ་ལ་འཇུག་བདེ་བ། དེ་དོན་དེ་གནད་དུ་འབེབས་པོ་ད་གཡུ་ཐོག་པ་གི་གསུང་ར་བ་དེ་འདྲ་ཡིན་དུས་དེ་འདི་ཀྱི་བློ་ལ་བཞག་ཐུབ་ན་ནི་དེ་འབྲས་ཟེར་གྱི་དེ་དོན་དེ་གོ་འགྲོ་བ་འདྲ། འབྱར་ལུམས་བྱུགས་པས་མི་ཞི་བ་དེ། རིགས་མང་ཡང་། སྤྱི་ལ་ཐོག་མར། ད་དེ་ད་ལྟ་གཡུ་ཐོག་པ་གི་གསུང་དེ་ནང་ལ་དེ་ནས། དེ། རིགས་འདྲ་པོ་ཅིག་གསུམ་འདྲ་པོ་ཅིག་ཤ་འབྲས་དང་རྩ་འབྲས་དང་རུས་འབྲས་དེ་གསུམ་འདྲ་པོ་ཅིག་དེ་འདྲས་ཕྱེ་ནས་གསུངས་འདུག་ག། ད་དེ་འདྲས་ཡིན་དུས་ད་དེ་མན་ངག་རྒྱུད་ནང་ལ་རིགས་མང་པོ་གསུངས་ཡོད་པ། རིགས་མང་ཡང་སྤྱི་ལ་ཐོག་མར། ད་སྤྱི་ཡི་བཅོས་ཐབས་འདྲ་པོ་དེ་ཐོག་མར་གཉན་སྨན་གཏོང་ཞིང་། གཉན་སྦྱར་བྱ་ཟེར། ད་ཐོག་མར་གཉན་སྨན་དེ་གཏོང་དགོས་པ་རེད་གསུངས། གཉན་འཇོམས་པར་བྱེད་པའི་འབྱར་དེ་ཚོ་གི་དེ་ནས་མ་དེ་གྲང་དེ་ཞི་བར་བྱེད་པའི་ཐབས་བྱེད། ད་གཉན་སྨན་ཟེར་གོང་དུ་ད་གཉན་རྩ་དེ་སྲིན་རེད་རེད་བ། གཉན་རྩ་དེ་སྲིན་རེད། དེ་འཇོམས་པར་བྱེད་པའི་གཉེན་པོ་སྨན་དེ་ད་དུག་ཡོད་པའི་སྨན་དེ་འདྲ་ཅིག་གཏོང་དགོས་པ་བསྟན་པ་ཡིན་པ་རེད། གཉན་སྨན་གཏོང་ཞིང་ཟེར། ད་གཉན་འཇོམས་པར་བྱེད་པའི་གི་སྨན། འོ་དེ་ནས་དེ་ཚོ་ཐམས་ཅད་དེ་ད་ཁྱུང་ཆེན་25་འདྲ་པོ་དང་། རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོས་མཛད་པའི་ཁྱུང་ཆེན་25་འདྲ་པོ་དང་། འོ་དེ་བཞིན་དུ་འོ་དེ་ནས་དྭགས་པོ་མཉམ་མེད་ལྷ་རྗེ་གིས་མཛད་པའི་ཀླུ་བདུད་18་ཀྱི་ལྟ་བུ་དང་། འོ་དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་སེང་ལྡེང་25་འདྲ་པོ་དང་། ད་དེ་ཚོ་གཉན་སྨན་གཏོང་། དེ་ནས་རྒྱུད་ཀྱི་ཁྱུང་ཆེན་ལྔ་པ་ལྟ་བུ་དང་། འོ་ད་དེ་ནས་དངུལ་ཆུ་གི་རིགས་འདྲ་པོ། འོ་དེ་ནས་ཡོངས་གྲགས་དངུལ་ཆུ་18་འདྲ་པོ་དང་། དེ་བཞིན་དུ་མན་ངག་རྒྱུད་ཀྱི་ཀླུ་གདོན་གསོ་བའི་སྐབས་སུ་ཡོད་པའི་དངུལ་ཆུ་རིན་ཆེན་18་འདྲ་པོ། ད་དེ་ཚོ་ཐམས་ཅད་དེ་ད་དེ་གཏོང་ཆོག་པ་དེ་འདྲ་ཅིག་རེད། ད་འདི་ཚོ་ཐམས་ཅད་དེ་ངན་ཁྲག་རྩ་བ་དེ་ངན་ཁྲག་ཆུ་སེར་བརྟེན་ནས་བྱུང་བ་ཡིན་པ། གཉན་སྨན་གཏོང་ཞིང་གཉན་སྦྱར་བྱ་ཟེར། ད་གཉན་གྱི་གཉན་ཞི་བར་བྱེད་པའི་འབྱར་དེ་ཚོ་འོ་དེ་ནས་དེ་ལྟ་བུ་ཅིག་བྱེད། གཉན་སྦྱར་དེ་འདྲ་དེ་ཚོ་བྱེད། གཉན་ཀ་འཁྱོག་ནས་ཟེར། ད་གཉན་ཀ་འཁྱོག་དང་མི་འཁྱོག་གི་རྟགས་དེ་གཉན་གྱི་རྩ་བ་དེ་སྲིན་པོ་ཡིན་དུས་དེ་སོད་དང་མི་སོད་ད་དེ་བརྟག་དགོས་པ་ཡིན། འོ་དེ་ཚོ་ཐམས་ཅད་དེ་ཁ་སང་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་གཉན་ཀ་འཁྱོག་པའི་མཚན་མ་སོགས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། གཟེར་ཞི་བ། གྲོངས་པ་དེ་ ཞི་བ། འོ་དེ་ནས་ཁྲོ་བ་དེ། དེ་ནས་ཞི་བ་དེ་ལྟ་བུ་ཅིག་བྱུང་སོང་ན་ནི་དེ་ནི་གཉན་ཁ་འཁྱོག་པའི་རྟགས་ཡིན་པ་རེད། གཉན་ཁ་འཁྱོག་ནས་ཟེར། གཉན་ཁ་འཁྱོག་ནས་འབྲི་གུང་སྤྱོད་བསྡུས་སུ་བཤད་པའི་འདྲེ་འདུལ་གྱི་འཇམ་བྱ་ཟེར། ད་འབྲི་གུང་སྤྱོད་བསྡུས་སུ་བཤད་པའི་འདྲེ་འདུལ་གྱི་འཇམ་བྱ་གསུངས། ད་འདྲེ་འདུལ་གྱི་འཇམ་དེ་ནི་མང་པོ་ཡོད་དེ། གཉན་ཁ་འཁྱོག་ནས་འབྲི་གུང་སྤྱོད་བསྡུས་སུ་བཤད་པའི་འདྲེ་འདུལ་གྱི་འཇམ་བྱ་གསུངས། ད་སྤྱོད་བསྡུས་ཕན་བདེའི་སྙིང་པོ་ལས། དུག་རུས་རྙིང་པ་རྩི་བསྲེགས་ནས་ཙམ་བརྡུང་ཟེར། དུག་རུས་རྙིང་པ་རྩི་བསྲེགས་ནས་ཙམ་བརྡུང་། རླུང་ངར་རྫ་བུ་དུ་བ་མ་ཤོར་བསྲེག་ཟེར། ད་དུར་དུ་གནས་པའི་རུས་པ་དེ་རྙིང་པ་ཡིན་པ། ཕྱི་གི་དེ་ནས་སྣུམ་རྩི་དེ་ཚོ་ཐམས་ཅད་དེ་ཟད་ནས། དེ་ནས་རྩྭ་འདྲ་བོ་ཅིག་སོས་པ་འདྲ་བོ་དེ་འདྲའི་དཀར་གཙང་དེ་འདྲའི་སྔོ་བ་འདྲ་བོ་ཆགས་བསྡད་པ། ཞག་རྩི་རྩ་བ་ནས་མེད་པ་དེ་འདྲའི་ནས་ཙམ་གྱིས་བརྡུང་། རླུང་ངར་རྫ་བུ་དུ་བ་མ་ཤོར་བསྲེག། ཕྱེ་མ་བྱས་དང་མར་ནག་སྤོས་དཀར་སྦྱར། མེ་ཆུང་ཡུན་གདུ་གདུས་ཚད་སྣག་ཚ་འདྲ་ཟེར། གདུ་ཟེར་རྒྱུ་དེ་གདུས་པ་ཡུན་རིང་བསྐོལ་བའི་མིང་ཟེར། ད་འདི་ཚོ་ཡུན་རིང་པོ་ཅིག་བསྐོལ་དགོས་པའི་དོན་ཡིན་པ་རེད། མེ་ཆུང་ཡུན་གདུ་གདུས་ཚད་སྣག་ཚ་འདྲ། ངད་ཡལ་ཚེ་ན་སྦ་མདུང་ཅོག་ལ་མ། སྦ་བྱ་དང་མདུང་རྩེ་བཅས། སྦ་མདུང་ཟེར་གོ་དེ། སྨུག་པོ་བ་ག་ཕོ། སྨུག་པོ་བ་བྱ་ཕོ་བ་མོ་བ་གཉིས། ཆུ་སྲིན་བུ་འདྲེན་ཟེར། ཆུ་སྲིན་བུ་འདྲེན་སྐེམ་ཞིང་སླ་བ་འཛིན། དཀར་པོ་བ་བྱ་དཀར་པོ་ཁྱི་ཐོག་དང་སྨུག་པོ་ཁྱི་ཐོག་ལ་སོགས་དེ་དང་འདྲ་ཟེར། འོ་དེ་ནས་སྦར་ཟེར་ཏེ། ད་སྨུག་པོ་བ་བྱ་ཕོ་བ་མོ་བ་གཉིས་ཡོད་པ་དེ་ལྟ་བུ་བྱས། མདུང་ཟེར་རྒྱུ་དེ། རྡོ་མདུང་རྩེ་ཟེར་རྒྱུ་དེ། སྨུག་པོ་མདུང་རྩེ་ཟེར་རྒྱུ་དེ། ཁོ་ག་ཇི་ཙམ་བཀྱག་ན་དེ་ཙམ་བཀྱག་པ་བཀྱག་ཁ་ཐམས་ཅད་དེ་མདུང་གི་རྩེ་འདྲ་བོ་དེ་སོ་རྣོ་པོ་དེ་འདྲ་ཆགས་བསྡད་མཁན་གྱི། འོ་སྨུག་པོ་མདུང་རྩེ་ཟེར་མིག་སྨན་དང་དེ་ཚོ་འགྲོ་བསྡད་མཁན་གྱི། འོ་དེ་སྦ་མདུང་གཉིས་བྱས། འོ་ད་རྒྱ་མཚོའི་ཅོག་ལ་མ་བྱས། ཅོག་ལ་མ་ཡི་རྩ་དང་སླ་བ་འཛིན་ཟེར་རྒྱུ་དེ་བྱས། གཙོ་བོ་ཚ་ལ་སྐྱོང་བཞིན་བཟང་པོ་ཡི། ཕྱེ་མ་ལྟར་འཁྲུགས་ནད་མེད་ཁྱབ་པར་བྱུག། འཕེལ་རྒྱས་སྐམ་བཞག་ཞག་གསུམ་སོང་ནས་སྤོ་ཟེར། འོ་ད་ནད་མེད་སྟེང་དུ་གོང་དུ་བཤད་མ་ཐག་པའི་སྨན་དེ་དག་བཏང་སྟེ་ནད་མེད་སྟེང་དུ་ཁྱབ་པར་བྱུག། དེའི་སྟེང་དུ་ལ་དེ་ནས་འཇའ་དེ་བརྒྱབ་དགོས་དུས་ཧེ་གེ། ཧེ་གེ་ཟེར་གྱི་དེ་གླ་བའི་པགས་པ་འདྲ་བོ་དང་དགོ་བ་གི་པགས་པ་འདྲ་བོ་དེ་འདྲའི། དེ་ནས་གཙང་མ་དེ་འདྲའི་ཧེ་གེ་གི་བཀབ། འོ་དེ་ནས་དེ་ལ་ཐི་གུ་གི་ཕར་བསྡམས། ལྷོད་ལྷོད་ཀྱིས་བསྡམས། ད་དེ་ཕར་ཕྱི་ལ་ག་རེ་ཟེར་མི་འགྲོ་བའི་ཆེད་དུ། ཧེ་གེ་བཀབ་ནས་ཞག་གསུམ་སོང་ནས་སྤོ་ཟེར། དེ་ཞག་མ་གསུམ་ནས་དེ་ནས་ནད་ཀྱི་ནི་སྐྱིད་སྡུག་ཕར་ག་ལ་བྱེད་དགོས་པ་ན་དེ་དང་དེ་ཡི་གནས་སུ་སྤོ་དགོས་པ་རེད་གསུངས། འོ་ད་དེ་ཞེས་པ་གི་དེ་དེ་ནས་འབྲི་གུང་གི་ལུགས་ཀྱི་དེ་ཟེར་ཡིན་པ་རེད། འོ་གཉན་ཁ་འཁྱོག་ནས་འབྲི་གུང་སྤྱོད་བསྡུས་སུ་བཤད་པའི་འདྲེ་འདུལ་གྱི་འཇམ་བྱ་ཟེར། འོ་ད་འདྲེ་འདུལ་གྱི་འཇམ་བྱ་དེ་ད་འཇའ་དེ་དེ་ཡིན་པ་རེད། དེའི་རྣག་ཏུ་ཁུག་ནས་ཟེར། ད་དེ་ཟེར་གོང་དུ་གོང་དུ་བཤད་མ་ཐག་པའི་འབྲི་གུང་སྤྱོད་བསྡུས་སུ་བཤད་པའི་འདྲེ་འདུལ་གྱི་འཇའ་དེ་གི་བྱས་ཚར་བའི་རྗེས་སུ་རྣག་དང་ཁུག་ནས། ད་རྣག་ཁུག་ཟེར་གོང་དུ་རྣག་ཏུ་རྣག་འཇའ་ཡོད། ད་རྣག་འཇའ། རྣག་ཏུ་ཁུག་ནས་རྡོ་ལུགས་སུ་སྦ་བ་དང་འདྲ་ཟེར། ད་རྡོ་ལུགས་དེ་ཚོ་སྦ་བ་དང་འདྲ་གི་རེད་གསུངས། ད་ཅི་ནས་གཙག་བུ་གི་མར་གཤག། གལ་སྲིད་སྦ་བ་ནང་ལ་དེ་འདྲ་བ་ཡིན་པ་བྱས་ནས་ཕར་གཙག་བུ་གི་གཤག། གཤག་ཚར་བའི་རྗེས་སུ་ནང་གི་རྣག་ཁྲག་དང་ཆུ་སེར་དེ་ཚོ་ཐམས་ཅད་དེ་ཕར་བཏོན། འོ་དེ་ནས་གཙང་མ་གི་འཁྲུ། དེའི་སྟེང་དུ་ལ་དེ་ནས་མ་སྨད་དེ་དོམ་མཁྲིས་དང་ཁ་ཆེ་གུར་གུམ་དང་། འོ་གླ་རྩི་དང་དེ་ཚོ་བརྡབས་ནས་དེ་ནས་དེ་བྱས། འོ་དེ་ནས་སྦ་བ་དང་འདྲ་ཟེར། ད་སྦ་བ་སྐབས་དེ་ལྟ་བུ་ཅིག་ཁ་སང་གསུངས་ཡོད་པ། སྦ་བ་དང་འདྲ། སྦ་བ་དང་འདྲ་བྱས། ད་དེ་ཚོ་དེ་ཕྱི་ལ་དེ་ནས་ཧེ་གེ་གི་མ་སྨད་དེ་ཚོ་བྱས་ཚར་དུས་དེ་ནས་ཧེ་གེ་གི་པགས་པ་དེ་འདྲ་དེ་ཤིང་གི་ཕར་བཞག་ནས་རྨ་དེ་ཁ་མི་བཟུང་། དེ་ཁ་དེ་མི་བརྗེ་བའི་ཆེད་དུ་ཕར་བཞག། ཨ་ནི་རྨ་རས་དེ་ཚོ་དཀྲིས། འོ་ཁོང་ཁོག་པའི་ནང་ནས་མ་སྨད་དེ་ཚོ་བརྡབས། འོ་དེ་འདྲའི་སྦ་བ་ལ་དེ་ལྟ་བུ་ཡིན་པ་དེ་ལྟ་བུ་ཅིག་བྱས་སོང་རེད། རུས་འདྲེ་ལ་གྲི་གཅོད་བྱས་ཟེར། ད་རུས་འདྲེ་དེ་ད་རུས་པ་སོ་སོ་དེ་ཆག་ཚར་བ་རེད། རུས་པ་སོ་སོ་དེ་ཆག་ཚར་བ་ཡིན་དུས་རུས་པ་དེ་ཚོ་གྲི་གཅོད་བྱེད་དགོས་རེད་གསུངས་པ་རེད། ད་རུས་པ་གྲི་གཅོད་བྱེད་ཡ་དེ། དེ་ད་ང་ཚོ་ལ་མཐོང་ཆོས་ཀྱི་ཕྱག་ལེན་མེད་ན་རུས་པ་གྲི་གཅོད་དེ་ད་བྱེད་དཀའ་ལས་ཁག་པོ་རེད། བྱས་ཙང་རུས་འདྲེ་ལ་གྲི་གཅོད་བྱ་ཟེར། འོ་དྲ་བ་དང་གཅོད་དེ་ནས་རུས་པ་དེ་ དེ་ཕན་མི་ཐོགས་པ་དེ་ཚོ་ཐམས་ཅད་དེ་མར་བཀྱེ་ཡ་འདྲ་པོ་དང་དེ་འདྲ་ཐམས་ཅད་ཐབས་ཤེས་བྱེད། རུས་པ་གི་ལྭ་བ་ནང་ལ་རྣག་ཞུགས་པ་དེ་ཚོ་ཐམས་ཅད་ཚུར་བྲད། ཨ་ནི་རུས་པ་ལ་སྨན་དེ་བཏབ། རུས་པའི་སེར་བོ་དེ་ཚོ་སོས་པར་བྱེད་པའི་ཐབས་ལྟ་བུ་དེ་ལྟ་བུ་བྲད་སྐྱོབ་བྱ་གསུང་བ་རེད། ད་འདི་ཚོ་མཐོང་བ་བརྒྱུད་པའི་ཕྱག་ལེན་དེ་མེད་ན་དེ་ནི་དཀའ་ལས་ཁག་པོ་རེད། དེ་ཡིན་དུས་དེང་དུས་ཀྱི་དེ་ལོ་ཆུང་བ་ཚོ་གིས་དེ་འདྲའི་གི་རིགས་དེ་དེ་ཏོག་ཙམ་ཏོག་ཙམ་ཤེས་པ་བྱེད། ད་འདི་ཚོ་ཆུང་ཆུང་ཡིན་རེད་བ། ཆུང་ཆུང་ཡིན་དུས་འདི་ཏོག་ཙམ་ཏོག་ཙམ་ཤེས་པ་འདྲ་པོ་བྱེད། དེང་སང་དཔེར་ན་ཕྱི་ཕྱོགས་ཀྱི་དེང་དུས་ཀྱི་ཕྱི་ལུགས་ཀྱི་སྨན་བཅོས་བྱེད་ས་དེ་ཚོ་ནང་ལ་གྲབས་བཅོས་འདྲ་བྱེད་ས་དེ་ཚོ་ནང་ལ་ཏོག་ཙམ་ཏོག་ཙམ་ད་ཚལ་བུ་བྱེད་ཡ་འདྲ་པོ་དང་། དེ་ནས་རྨ་དེ་ཚོ་ཁ་བཤལ་གཏོང་དང་རུས་པ་དེ་ཚོ་ནང་ལ་ད་ཚུར་དེ་འདྲའི་གི་རུས་པ་སོ་སོར་གྱུར་པ་དེ་ཚོ་ཐམས་ཅད་ཚུར་དེ་ནས་རུས་པ་དེ་ཚོ་གཤག་བཅོས་བྱེད་སྟངས་འདྲ་པོ་དེ་ཚོ་ཐམས་ཅད་དེ་ད་མ་ཤེས་ཐབས་མེད་འདྲ་པོ་ཅིག་རེད། དེ་ཚོ་ནི་ཕྱི་ཕྱོགས་ཀྱི་ཕྱི་ལུགས་ཀྱི་གསོ་བ་རིག་པ་གི་གཞུང་དང་ལག་ལེན་དེ་ཚོ་ནང་ལ་སློབ་སྦྱོང་འདྲ་པོ་བྱེད། དེ་ནས་ང་རང་ཚོ་གི་དེ་གཞུང་ལུགས་དེ་ཚོ་སྒོ་བཏོན་ནས་ད་དཔེར་ན་རུས་འབྲས་ལ་བྲད་བཅོས་བྱ་ཟེར་གསུངས་པ་རེད། ད་རུས་འབྲས་ལ་བྲད་བཅོས་བྱ་དགོས་ད་ང་ཚོས་དེ་དང་པོ་ཅིག་མཐོང་བརྒྱུད་ཀྱི་ལག་ལེན་དེ་ཡིན་གཅིག་མིན་གཉིས་ཤེས་དགོས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་འདི་ཚོ་ང་རང་ཚོ་གི་ཉམས་ཚར་བ་རེད། ད་ཉམས་ཚར་བ་རེད་དེ་ད་འདི་ཚོ་དེ་ནས་ཕྱི་ལུགས་ཀྱི་དེང་སང་དེ་ནས་ཉི་མ་རེ་ལ་དེ་སྨན་ཁང་ཆེ་ཆེ་ཆུང་ཆུང་མང་པོ་ནང་དེ་ནས་བརྒྱ་སྟོང་ཁྲི་འབུམ་དེ་འདྲའི་གཤག་བཅོས་བྱེད་ཀྱི་ཡོད་རེད། ད་འདི་ཚོ་ནང་ལ་དེ་ང་ཚོ་དེ་ལོ་ཆུང་བ་དེ་ཚོ་བོད་སྨན་གྱི་རྨང་གཞི་ཡག་པོ་ཡོད་པ་དེ་ཚོ་ད་དེ་ཚོ་ཐོག་ལ་དེ་ཚོ་སློབ་སྦྱོང་འདྲ་པོ་གཏོང་རོགས་གྱིས་ཟེར། རང་ཁོ་གི་ཡ་སོ་སོ་གི་སྡེ་ཚན་གྱི་དབུ་ཁྲིད་དེ་ཚོ་ལ་ཡ་སྙན་སེང་འདྲ་པོ་ཞུ། འོ་ད་དེ་དེ་ཀྱི་མ་ཤེས་ནི་ཐབས་མི་འདུག་དེ་ང་རང་ཚོ་གི་ཁ་ཤས་ཀྱིས་འདི་ལ་འགག་བསྡད་འདུག་བྱས་ཙང་དེ་འགག་བསྡད་པ་དེ་ཚོ་ཐམས་ཅད་དེ་ཀྱི་བསྟན་པ་གཞི་ཅན་གྱི་བྱེད་ཐུབ་པ་འདྲ་པོ་དེ་འདྲ་ཅིག་ང་རང་ཚོ་རང་མགོ་ཐོན་པ་འདྲ་པོ་ཅིག་དེ་བྱེད་དགོས་འདུག་མ་གཏོགས་དེ་གཤག་བཅོས་བྱེད་དགོས་འདུག་ཕྱི་ལུགས་ནང་ལ་ཕར་གཏོང་ད་དེ་འདྲ་པོ་དེ་ཡོང་ས་མ་རེད། ད་འདི་ཚོ་ཐམས་ཅད་དེ་ང་ཚོས་ལག་ལེན་བྱེད་དགོས་འདུག་ཟེར་ནས་དེ་ཚོ་ཕྱི་ལུགས་དེ་གི་མཐོང་བརྒྱུད་ཀྱི་ལག་ལེན་དེ་ཚོ་ཅིག་བྱེད་ཐུབ་ན་ད་འདི་བསྟན་པ་གི་བསྟན་པ་ལ་ཕན་ཐོགས་པ་དེ་འདྲ་པོ་ཅིག་རེད། འདི་ཚོ་མ་ཤེས་ཐབས་མེད་ཀྱི་དེ་འདྲ་ཅིག་རེད། འདི་ཚོ་དེ་ཤེས་ཐུབ་ན་དེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཟེར་གྱི་བྱུང་ཡོད་པ་རེད། དེ་ཚོ་ཐམས་ཅད་དེ་ད་རུས་འབྲས་ལ་བྲད་བཅོས་བྱ་ཟེར་ཡ་འདིའི་སྐབས་འདྲ་ཡིན་ད་རུས་འབྲས་བྲད་བཅོས་བྱ་དགོས། ད་རུས་པའི་འབྲས་དེ་ད་ལྟ་དེ་ནས་གཡུ་ཐོག་པ་གི་རུས་ལ་བབས་ན་སྲིན་ཟོས་འདྲ་ཟེར། རུས་ལ་བབས་ན་སྲིན་གྱིས་ཟོས་སོང་བ་འདྲ་པོ་རུས་པ་སོ་སོ་དུ་ཟོས་ཡོད། རུས་པ་སོ་སོ་དུ་ཟོས་ཚར་དུས་དེ་ནི་རུས་པ་དེ་ཡང་ན་ད་དེ་ནང་ནས་ཚུར་བེ་བེ་འདྲ་པོ་བྱས་རུས་པ་དེ་སོས་པའི་ཐབས་མེད་འདྲ་པོ་བསྡད་ཡོད་འདུག་ཡང་ན་ད་དེ་རུས་པ་དེ་ཕན་མི་ཐོགས་པ་དེ་རུས་པ་དེ་ཕར་བཀྱེད། འོ་དེ་ད་འདྲ་པོ་ཅིག་ད་བྱེད་དགོས་རེད། ད་དེ་ཚོ་ལ་ག་འདྲ་བྱེད་དགོས་རེད། འོ་དེ་ཀོང་སྤྲུལ་རིན་པོ་ཆེ་གིས་ད་འདི་ནང་ལ་རུས་འབྲས་ལ་བྲད་བཅོས་བྱ་ཟེར། འོ་ད་དེ་ཞལ་འཕངས་པ་རེད། ད་འདི་ཚོ་ཐམས་ཅད་དེ་ང་ཚོས་ཐུབ་དགོས་པ་དེ་རེད། ད་ཐུབ་དགོས་པ་དེ་ད་ཁྱོད་ཚོ་ལ་རེ་བ་བཅོལ་ན་མ་གཏོགས་དེ་ནི་གཞན་དག་ཐབས་ཤེས་ཡོད་མ་རེད། དེ་ཐམས་ཅད་དེ་མི་ལ་ཅིག་བསྟན་ཏེ་དགོས་ན་དེ་ལ་དེ་བུད་མེད་དང་དབང་པོ་མ་ཚང་བ་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། འོ་དེ་འདྲ་པོ་ཅིག་རེད་འདུག་ད་གཤམ་ལ་གཞུང་སྒྲོམ་སོགས་འགའ་ཞིག་ཁྱད་མི་འབྱུང་བས་ཟེར། ད་གཞུང་སྒྲོམ་ཟེར་རྒྱུ་དེ་རེད། ད་གཞུང་སྒྲོམ་ཟེར་རྒྱུ་དེ་ལྷན་སྐྱེས་ཀྱི་རྨ་རིགས་བརྒྱད་ཀྱི་ཡ་གྱལ། ལུང་གཞུང་གཞུང་དཀར་ནག་གི་གནས་སུ་འབྲུམ་པ་བྱས་ནས་བཤང་ལམ་བཀག་པ་ཅན་གྱི་ནད་དེ་ལ་གཞུང་སྒྲོམ་ཞེས་བརྗོད་པ་ཡིན་པ་རེད། ད་ལུང་གི་གཞུང་དེ་ལ་གཞུང་དཀར་ནག་ཟེར། འོ། གསུངས་ཡོད་པ། འོ་དེ་ཡིན་པ་རེད། ད་འདི་ལ་དེ་ནས་མིང་གཞན་དུའང་ཚིལ་ཤོག་དཀར་ནག་ཟེར་གི་རེད། ཚིལ་ཤོག་དཀར་ནག་ཟེར། གཞུང་དཀར་ནག་དེ་ལ་ཚིལ་ཤོག་དཀར་ནག་ཟེར། འོ་ད་ཟེར་གི་ཡོད་རེད། འོ་དེ་འདྲ་ཡིན་དུས། ད་གཞུང་དཀར་ནག་དེ་མ་མ་ཐུང་ཐུང་རེད་རེད་བ། གཞུང་སོར་ཕྱེད་དང་ལྔ་ལ་གཉེར་མ་གསུམ་ཟེར་གསུངས་ཡོད་བ། གཞུང་དེ་རང་སོར་ཕྱེད་དང་ལྔ། རང་སོར་བཞི་དང་ཕྱེད་ཀའི་དཀྱིལ་ལ་ཡོད་མ་རེད། གཞུང་སོར་ཕྱེད་དང་ལྔ་ལ་གཉེར་མ་གསུམ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། ད་དེ་འདྲའི་གི་གཞུང་དཀར་ནག་གི་དེ་ནས་ད་བཤང་ལམ་དེ་ལ་དེ་ནས་འབྲུམ་པ་བྱས་ནས་བཤང་བ་བཀག་བསྡད་པ་དེ་འདྲའི་གི་ནད་དེ་ལ་ད་གཞུང་སྒྲོམ་ཞེས་བརྗོད་པ་ཡིན་པ་རེད། ད་ང་རང་ཚོ་སྣོད་དྲུག་གི་ནང་ནས་གཞུང་གི་དེ་ནས་སྣེ་མོ་དེ་ལ་ད་གཞུང་དཀར་ནག་ཞེས། ལུང་གི་སྣེ་མོ་དེ་ལ་གཞུང་དཀར་ནག་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཡིན་པའི་ཤེས་བྱའི་སྒྲ་དེ་གཉིས་པོ་བསྡུས་པ་ལས། དགྲ་དང་སྲོག་ཆགས་རྣམས་ཀྱི་ཚེ། གཞུང་སྒྲོམ་བྱུང་བའི་གསོད་བྱེད་པའི། དེ་ཕྱིར་བཤང་བའི་ལམ་འགེགས་པའི་གཞུང་སྒྲོམ་ཞེས་ནི་བཤད་པ་ཡིན་ཟེར། འོ་ད་དེ་ནི་ཐོད་པ་དེ་དེ་ནས་བཤང་ལམ་དེ་ལ་ དེ་ནས་གཤོང་བ་ཟེར་གོ་དུས་ད་སྐྱག་པ་རེད་བ། འོ་དེ་ནས་གཤོང་སྐྱེས་ཟེར་གོ་དུས། སྐྱག་པ་ལ་དེ་དྲི་ཆེན་ལ་གཤོང་བ་དང་དྲི་ཆུ་ལ་གཅིན་པ་ལ་དྲི་ཆུ་ཞེས་བརྗོད་པ་ཡིན། འོ་ད་དེ་གཤོང་བ་ཟེར་རྒྱུ་དེ་དྲི་ཆེན་གྱི་མིང་གི་རྣམ་གྲངས། གཤོང་བ་འབབ་ས་གི་གཤོང་བ་གི་འབབ་ས་གི་ལམ་དེ་འགེགས་ནས་མཐོ་བ་ཆེན་པོ་གྱི་བྱེ་མ་དེ་འདྲ་བྱུང་འགྲོ་དེ་འདྲ་ལ་གཞུང་དྲང་ཞེས་བྱ། གཞུང་དྲང་ཞེས་བྱ་བ་ཡིན་པ་ལ། འོ་ད་ཟླ་ཟེར་ལས་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ལས་གཞུང་དྲང་ནི་གཞུང་ཁར་ཤ་ཡིས་མཛེས་པ་སྦོམ་པོ་བྱས་པ་ཡིན་ལ། དེ་ནི་དགྲ་བོ་དང་སྲོག་ཆགས་རྣམས་ཀྱི་ཚེ་འཕྲོག་ཅིང་གཞུང་དྲང་དུ་བྱས་པས་གསོད་པར་བྱེད་པའི་ཕྱིར་ངེས་པར་ཚིག་གི་ཚུལ་གྱིས་ན་གཞུང་དྲང་ཞེས་བྱའོ་ཟེར། འོ་ད་གཞུང་དྲང་དེ་ལྟ་བུ་ཡིན་ཟེར། དེ་ལོ་ཆེན་རིན་ཆེན་བཟང་པོ་གིས་ཞུས་པ་རེད། དེ་ཐུགས་རྗེ་མ་བྱུང་ད་འདི་གི་དེ་ག་བ་ལ་བཞུར་ན་ད་འདི་འདྲ་བོ་ཅིག་ཤེས་ཀྱི་རེད། འོ་དེ་བཞིན་དུ་ཀོང་རོང་མེ་ལྷ་དོན་གྲུབ་ཀྱི་འཕྲུལ་གྱི་ལྡེ་མིག་ལས་གཞུང་དྲང་ནི་གཞུང་དཀར་ནག་གི་ཆར་འབྲུམ་པ་འབྱུང་བ་ཅན་ནོ་ཟེར། འོ་དེ་ང་རང་གི་དེ་བོད་སྨན་གྱི་གཞུང་དེ་ཚོ་ནང་ད་དེ་ལྟ་བུ་ཅིག་ལ་གཞུང་དྲང་ཞེས་བརྗོད་པ་ཡིན་པ་རེད། ད་གཞུང་དྲང་སོགས་ཟེར། འགའ་ཞིག་ཁྱད་མི་འབྱུང་བའི་དམིགས་བསལ་བཅོས་སྐོང་སོགས་ཀྱི་བྱ་རྒྱུན་མེད་ཅིང་ཟེར། ད་གཞུང་དྲང་འདྲ་པོ་དེ་འདྲའི་དེ་ནི། འགའ་ཞིག་ཁྱད་མི་འབྱུང་བས་ཟེར་གསུངས་པ་རེད། ད་དེ་འཇམ་མགོན་རིན་པོ་ཆེ་ཕེབས་རྒྱུ་ལ་ད་འདི་འདྲའི་འདི་ཚོ་གི་རིགས་དེ་དེ་ཁྱད་མི་འབྱུང་ཟེར་ད་མང་པོ་འབྱུང་གི་མེད་པ་འདྲ་པོ་ཅིག་ད་དེང་སང་གཞུང་དྲང་དེ་མང་པོ་ན་ཉན་དེ་མང་པོ་རེད་ལ། ད་དེ་ཡིན་པའི་རྒྱུ་མཚན་འདྲ་པོ་ཅི་རེད་ཟེར་ན། ད་ང་རང་ཚོ་སོ་པན་འདྲ་པོ་དེ་འདྲའི་མང་པོ་ཟ། འོ་དེ་ནི་མངར་ཆ་གི་རིགས་དེ་མང་པོ་འཐུང་། ཟ་འཐུང་དེ་འདྲའི་ཅིག་བྱས་འགྲོ་དུས་དེ་ནི་ད་དེ་ཚོ་གི་སྲིན་འདྲ་པོ་དེ་འདྲའི་འཁྲུགས། འོ་ད་དེ་འདྲའི་ཅིག་བྱས་འགྲོ་དུས་དེ་ནི་གཞུང་དྲང་བྱུང་ཉེན་དེ་ད་མང་པོ་དེ་འདྲའི་ཅིག་སྤྱིར་བཏང་དེ་འདྲའི་རེ་རེ་གཉིས་གཉིས་མ་རེད། ད་དེ་མང་པོ་འབྱུང་བ་དེ་རྒྱུན་དུ་སྨན་ཁང་ག་ས་ག་ལ་ད་གཞུང་དྲང་ཟེར་ཉེན་དེ་ན་ཉེན་མང་པོ་དེ་འདྲ། ད་འདི་ཚོ་ནང་བཅོས་ཐབས་འདྲ་པོ་དེ་འཇམ་མགོན་རིན་པོ་ཆེ་གིས་དེ་དུས་ཁྱད་མི་འབྱུང་བ་དེ་ནི་དམིགས་བསལ་བཅོས་སྐོང་གོང་གསལ་གྱི་བྱ་རྒྱུན་མེད་ཟེར། ད་དེ་ཞིབ་པོ་དེ་འདྲ་གསུངས་མི་འདུག་ད་གཞུང་དྲང་འདྲ་པོ་ཆ་མཚོན་བྱས་ན་སྔ་དྲོ་གི་ཆ་དེ་ལ་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ག་རེ་ཟེར་གི་རེད། སེ་འབྲུ་དོན་སྣོད་འདྲ་པོ་དང་སེ་འབྲུ་ཉེས་ཆེན་འདྲ་པོ་དེ་འདྲ་ཅིག་གཏོང་། དེ་ཉིན་གུང་འདྲ་པོ་ཆ་མཚོན་ནས་བཤད་ན་བྱེ་ཐང་བདུན་པ་འདྲ་པོ་དེ་འདྲ། འོ་ད་དེ་ཡོང་ནས་ཞོགས་ཀའི་དེ་ལ་སེ་འབྲུ་ཉེས་ཆེན་འདྲ་པོ་གཏོང་། དགོང་མོ་དེ་ལ་བྱེ་ཐང་བདུན་པ་འདྲ་པོ། ད་དེ་ནས་ཆུང་ང་འདྲ་པོ་དེ་འདྲ། དེ་དཔེར་ན་སེ་འབྲུ་ཉེས་ཆེན་དེ་ལ་ཆུང་ང་བསྣན་པ་དེ་ཉེས་ཆུང་འདྲ་པོ་དེ་འདྲ་དང་། འོ་དེ་ནས་བྱེ་ཐང་བདུན་པ་དེ་ཡིན་གཅིག་མིན་གཅིག་གི་ནད་དེ་གི་མགོ་ནས་མཇུག་བར་དུ་གཏོང་ན་དེ་བྱེ་ཐང་དེ་བེམ་པོ་འདྲ་པོ་དེ་ཡག་པོ་འབྱུང་འདུག་ལ། ད་དེ་བྱེ་ཐང་བདུན་པ་དེ་ཡ་གཞུང་ལམ་ནས་དེ་ནས་ཤ་བའི་ཚིལ་བུ་འདྲ་པོ་དེ་འདྲ་བྱུང་ན་ནི་བྱེ་ཐང་བདུན་པ་དེ་ལ་ཤ་བའི་ཚིལ་བུ་དང་སྦྱར་ནས་གཞུང་ལམ་ནས་ཡར་བལྟས་ཚེ་ཀྱི་ཡ་དགོང་མོ་རེ་དགོང་དུས་དེ། དུང་པའི་ནང་ལ་ཕར་གཞུང་ལམ་དེ་ཚོ་གི་གཙང་མ་འཁྲུ་བཅུག་ཚར་འགྲོ་དུས་ཨ་ནི་གཞུང་ལམ་ནས་ཡར་དེ་ཤ་བའི་ཚིལ་བུ་དང་བྱེ་ཐང་བདུན་པ་ཕྱེ་མ་གཉིས་དེ་ཕར་བཞག་ནས་ཨ་ནི་གཞུང་ལམ་ནས་ཡར་བྱུག་བྱུག་འདྲ་པོ་དེ་འདྲ་བྱས། དེ་འདྲ་བྱས་ན་དེ་ཡག་པོ་འདུག་དེ་ཚོ་ཡག་པོ་ཕན་གྱི་འདུག་འོ་ད་གཞུང་དྲང་། གཞུང་དྲང་ལ་ད་བཅོས་སྟངས་མདོར་བསྡུས་འདྲ་པོ་དེ་འདྲ་པོ་ཅིག་རེད། གཞུང་དྲང་སོགས་འགའ་ཞིག་ཁྱད་མི་འབྱུང་བའི་དམིགས་བསལ་བཅོས་སྐོང་སོགས་ཀྱི་བྱ་རྒྱུན་མེད་ཅིང་རྨེན་བུ་སོགས་ཉེ་འཁོར་བའང་རྒྱུད་དང་ལྷན་ཐབས་རྣམས་སུ་མི་གསལ་བའི་བཅོས་ལུགས་གསར་བ་མ་ཐོས་གསུངས། འོ་ད་འདི་བྱིས་པ་འདྲ་པོ་ཅིག་གསུངས་མི་འདུག་དེ་འདི་གི་འཐུས་པ་འདྲ་པོ་ཅིག་བྱས། ད་གཤམ་ལ་རྐང་བམ་རེད། ལྷན་སྐྱེས་རྨ་རིགས་བརྒྱད་ཀྱི་ནང་ནས་རྐང་བམ་དེ་རེད། འོ་ད་རྐང་བམ་ཟེར་གྱི་དེ། ལྷན་སྐྱེས་རྨ་རིགས་བརྒྱད་ཀྱི་ཡ་གྱལ་ངན་ཁྲག་ཆུ་སེར་རྐང་པར་བབས་པའི་དེ་རུས་པའི་ནད་དེ་ལ་རྐང་བམ་ཞེས་བརྗོད་པ་ཡིན་པས། རུས་པའི་ནད་ལ་དྲེག་དང་རྐང་བམ་གཉིས་ཟེར། ནད་གཞི་རུས་ལ་ཞེན་དང་རྣམ་པ་གསུམ་ཟེར། འོ་དེ་བཤད་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ་ད་འདི་རུས་པའི་གི་ནད་ཅིག་རེད། འོ་ད་འདི་དེ་ནས་ངན་ཁྲག་ཆུ་སེར་རྐང་པ་དུ་བབས་ནས་དེ་ནས་རུས་པ་ལ་ཞེན་པའི་ནད་དེ་རིགས་ཅིག་ལ་དེ་ནས་རྐང་བམ་ཞེས་བརྗོད་པ་ཡིན་པ་རེད། ད་ངོ་མ་གི་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་ཞུ་དག་མཛད་པའི་ བཻ་ཌཱུརྱ་དེ་པོ་ཏཱ་ལའི་པདྨ་དང་། དེ་ནས་ཟུང་དཀར་བློ་གྲོས་རྒྱལ་པོས་ཞུ་དག་མཛད་པའི་གྲགས་སྟོང་པདྨ་དེ་ཚོ་ནང་ལ་རྐང་བམ་ཟེར་རྒྱུ་དེ་ལ་སྔོན་འཇུག་དེ་ཡོད་མ་རེད་ལ། རྐང་བམ་ཟེར། ད་བམ་ཟེར་རྒྱུ་དེ་རྐང་པ་གི། རྐང་ཟེར་རྒྱུ་དེ་རྐང་པ་བྱས། བམ་ཟེར་རྒྱུ་དེ་དེ་ནས་མདོག་འགྱུར་བ། རུལ་བ་འདྲ་པོ་དེ་འདྲ་ཅིག་ལ། དེ་ནས་ཁ་ཟས་བམ་པ་འདྲ་པོ་ཅིག་ཟེར་དགོས་འདུག་དེ་ནས་རུལ་ཞིང་མདོག་འགྱུར་བ་དེ་འདྲ་པོ་ཅིག་ལ། དེ་ནས་བམ་པ་ཞེས་བརྗོད་པ་ཡིན་པ་རེད། དེ་འདྲ་ཡིན་དུས་འདི་རྐང་པ་དེ་གི་དེ་ནས་ངན་ཁྲག་ཆུ་སེར་དེ། དེ་ནས་རྐང་པ་ལ་བབས་ནས་རུས་པ་ལ་ཞེན་ཏེ། དེ་ནས་རྐང་པའི་མདོག་འགྱུར་བ་གྱུར་པ་དེ་ལྟ་བུ་ཅིག་ལ་དེ་ནས་རྐང་བམ་ཞེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་དེ་སྙིང་པོ་བསྡུས་པ་ལས། དང་པོ་ཆུ་སོར་གནས་པའམ། ཆུ་སོར་གནས་པའམ་རོ་སྨད་ལ་བརྟེན་བད་ཀན་རྒྱས་ཅེས། ཤ་ཁྲག་ནད་ཀྱིས་རྐང་པ་ནས་དུས་སུ་སྐྲང་བར་བྱེད་འགྱུར་ཞིང་། རིམ་གྱིས་སྟུག་པོ་ཉིད་དུ་འགྱུར། དེ་ནི་རྐང་བམ་ཞེས་བྱའོ་ཟེར། དང་པོ་དེ་ཆུ་སོ་ལ་གནས། ནད་དེ་ཆུ་སོ་ལ་གནས། ད་ཆུ་སོ་དེ་འདིའི་སྐབས་ཀྱི་ཆུ་སོ་དེ་རྐང་པ་འདྲ་པོ་དེ་འདྲ་གནས། རོ་སྨད་ལ་བརྟེན་བད་ཀན་རྒྱས་ཟེར། ད་ལུས་ཀྱི་ལུས་སྨད་དེ་ལྟེ་བ་ཡན་ཆད་ལ་རོ་སྟོད་དང་ལྟེ་བ་མན་ཆད་དེ་ལ་རོ་སྨད་ཞེས་བརྗོད་པ་ཡིན་པས། འོ་དེ་འདྲ་ཡིན་དུས་ལྟེ་བ་མན་ཆད་ལ་བརྟེན་ནས་དེ་ནས་བད་ཀན་དེ་ཚོ་རྒྱས་ཟེར། བད་ཀན་རྒྱས་གོང་དེ་ནས་ཤ་ཁྲག་ནད་ཀྱིས་སྐྲངས་པ་ནས་ཤ་དང་ཁྲག་དེ་དེ་ནས་ནད་ཀྱིས་དེ་ནས་རྐང་པ་དེ་དུས་སུ་སྐྲངས་པར་བྱེད། དུས་སུ་སྐྲངས་པར་བྱེད་འགྱུར་ཞིང་། རིམ་གྱིས་སྟུག་པོ་ཉིད་དུ་འགྱུར་ཟེར། ད་དེ་ནས་རིམ་བཞིན་རིམ་བཞིན་དེ་ནས་རྐང་པ་དེ་ཇེ་མཐུག་ཏུ། སྟུག་པོ་ཟེར་རྒྱུ་འདི་མཐུག་པོའི་ཟླ་གཉིས་པ་རེད་བ། འོ་དེ་ནས་རིམ་བཞིན་རིམ་བཞིན་མཐུག་པོ་འདྲ་བོ་གྱུར་ཏེ་རྐང་པ་སྐྲང་བ་དེ་འདྲ་བོ་ཅིག་ལ་རྐང་བམ་ཞེས། དེ་ནི་རྐང་བམ་ཞེས་བྱའོ་ཟེར་དེ་ལྟ་བུ་ཅིག་གསུངས་པ། རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གི་བྱི་བ་རིག་གསལ་ལས། ངོ་བོ་གྲང་ངན། ངོ་བོ་གྲང་ངན་རླུང་གིས་ཤ་ཚིལ་དང་། རྩ་ཀྱང་རུས་པ་རིམ་གྱིས་དེད་པ་ཡིན་ཟེར། ད་རྐང་བམ་གྱི་ངོ་བོ་དེ་གྲང་ངན་ཡིན་གསུངས། ད་རླུང་གིས་ཤ་དང་ཚིལ་དང་རྩ་དང་ཆུ་བ་དང་རུས་པ་རྣམས་ལ་རིམ་གྱིས་དེད་པ་དེ་འདྲས་བྱས་པ་ཡིན་གསུངས། གནས་ནི་ཐོག་མར་པུས་མོའི་གཉེར་གོང་དང་ཟེར། ཐོག་མ་དེ་པུས་མོའི་གཉེར་གོང་དེ་ཚོ་གྲང་བ་འབྱུང་བ་དང་། རིམ་བཞིན་གཞི་གོང་བྱིན་ལ་ཆུ་བ་རྣམས་ལ་འབྱུང་ཅེས། གསོ་བའི་དུས་ཡིན་གསོ་བའི་ལས་ལ་བསྒྲིམ། སྟེང་ཕྱོགས་གྲུ་མོ་མཐེབ་ཆེན་ལོང་མོ་ཞེས། དུས་ལ་བབ་པའི་ཡུན་རིང་ཉལ་ཡང་བྱེད། ངེས་ཚིག་རྐང་བམ། རྐང་ཉ་ཤ་ཆུ་རྩ་ཆུ་སེར་ཁྲག་གི་བེམ་པོའི་བམ་དུ་ཤེས་ཟེར། འོ་དེ་ལྟ་བུ་བྱུང་། ངེས་ཚིག་དེ་རྐང་བམ་གྱི་ངེས་ཚིག་དེ། རྐང་པ་གི་ཉ་བྱས། ཤ་བྱས། ཆུ་བ་བྱས། རྩ་བྱས། དེ་དག་ཐམས་ཅད་ལ་ཆུ་སེར་ཁྲག་གི་བེམ་ཟེར་ནས། ད་བེམ་པ་བམ་པ་དེ་ཚོ་ཅི་རེད། ད་དེ་མདོག་དང་ཁ་དོག་དེ་ཚོ་འགྱུར། འོ་དེ་ནས་རེག་བྱ་ཚོར་བ་མེད་པ་དེ་ལྟ་བུ་གྱུར་པ་ལ་བམ་དུ་ཤེས་པ་ཡིན་ནོ་ཟེར། འོ་དེ་ལྟ་བུ་ཅིག་གསུངས། ད་རྐང་བམ་གྱི་ངོ་བོ་དང་ངེས་ཚིག་འདྲ་པོ་དེ་ལྟ་བུ་ཅིག་རེད། འོ་དེ་ལྟ་བུའི་རྐང་བམ་གྱི་དེ། རྐང་བམ་མན་རྒྱུད་དུ་མདོ་ཙམ་ལས་མི་འབྱུང་ཟེར། ད་མན་ངག་རྒྱུད་ལ་ཤོག་ལྷེ་གཅིག་གཅིག་ལས་ཡོད་མ་རེད་ལ། མན་ངག་རྒྱུད་དུ་མདོ་ཙམ་ལས་ད་མིང་སྨོས་པ་ཙམ་གྱིས་མ་གཏོགས། དེ་ནི་དེ་བཅོས་ཐབས་འདྲ་པོ་དེ་ནི་རྐང་བམ་གྱི་འབྱུང་ཚུལ་འདྲ་པོ་ཅིག་ཏོག་ཙམ་ཅིག་རེད་མ་གཏོགས། དེ་ནི་ག་གེ་ཅིག་དེ་བཅོས་ཐབས་འདྲ་པོ་དེ་འདྲ་ཆེན་པོ་ཡོད་མ་རེད། ད་དེ་མི་འབྱུང་བའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དེ་བྱུང་ནས་ད་སྐུ་འཁྲུངས་ནས་ད་ལོ་ལོ་2400། 2400་འཁོར་ཡོང་ཡོད། 2401་རེད་པས། འོ་དེ་འདྲ་པོ་ཅིག་འཁོར་ཡོང་ཡོད། འོ་དེ་འདྲ་ཡིན་དུས་ད་འདི་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ཕེབས་པའི་གི་དུས་འདྲ་པོ་2400་གི་གོང་ལ་ད་འདི་རྐང་བམ་དེ་བོད་ལ་དེ་ལྟ་བུ་ཅིག་ནད་དེ་དར་སོ་ཆེན་པོ་མ་ཡིན་པའི་དུས་འདྲ་པོ་ཅིག་དཔལ་ལྡན་རྒྱུད་བཞི་དེ་ད་ལོ་1300་ཙམ་གྱི་དུས་ལ་དེ་བོད་ལ་དར་བ་རེད། ད་དེ་འདྲ་ཡིན་དུས་འདི་དུས་ལ་དེ་བོད་ལ་རྐང་བམ་གྱི་ནད་དེ་ཧ་ཅང་དར་སོ་ཆེན་པོ་མ་ཡིན་པ་ཡིན་དུས། ད་རྒྱུད་ནང་ལ་དེ་ལྟ་བུ་ཅིག་ མདོར་བསྡུས་ཙམ་གྱི་རེད་མ་གཏོགས། དེ་ནས་རྟོག་དཔྱོད་དེ་ཧ་ཅང་གི་དེ་གསལ་པོ་དེ་འདྲ་དེ་ཧ་ཅང་གི་དེ་ནས་གསལ་པོ་དེ་འདྲ། ལྷག་པར་དུ་བཅོས་ཐབས་དེ་ཁ་གསལ་བ་དང་དེ་ལྟ་བུ་དེ་བྲིས་ཡོད་མ་རེད། ད་དེ་མི་འབྲི་བའི་རྒྱུ་མཚན་ཅི་རེད། སྐབས་དེ་དུས་ལ་ནད་དེ་དར་སོ་ཆེན་པོ་དེ་ལྟ་བུ་མེད་པའི་རྟགས་འདྲ་བོ་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ཡིན་དུས། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དགོངས་པ་མན་རྒྱུད་དུ་མདོ་ཙམ་ལས་མི་འབྱུང་ཡང་ཟེར། ད་མདོ་ཙམ་ལས་ས་བཅད་མ་སྟོང་ཙམ་ལས་ནི་བྱུང་ཡོད་མ་རེད། མི་འབྱུང་ཡང་དེང་སང་འདི་ཉིད་ཁོ་ན་དར་ཆེ་བས་ཟེར། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གངས་རིར་ཕེབས་པའི་སྐབས་དེར། དེ་ནས་དེང་སང་འདི་ཉིད་ཁོ་ན་དར་ཆེ་བས་ཟེར། ད་འདི་དེ་ནས་ནད་དེ་དེ་རིང་དེང་སང་འདྲ་པོ་ཅན་འཇམ་མགོན་རིན་པོ་ཆེ་ཕེབས་པའི་དུས་དེ་ལ་དར་ཆེ་བ་རེད་གསུངས། དར་ཆེ་བས། དེ་ཡི་རྟགས་དང་བཅོས་ཐབས་ཐམས་ཅད་འབྲི་གུང་ལུགས་ཀྱི་ཚེ་འཛིན་སྲོག་སྐྱོབ་དང་ཤོག་དྲིལ་ཐེམ་སྤང་མ་སོགས་ཟབ་ཅེས། ད་འབྲི་གུང་ལུགས་ཀྱི་ཚེ་འཛིན་སྲོག་སྐྱོབ་ཟེར་རྒྱུ་དེ། ད་འབྲི་གུང་ལུགས་ཀྱི་ཚེ་འཛིན་སྲོག་སྐྱོབ་ཟེར་རྒྱུ་དེ། འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པས་མཛད་པའི་རྐང་པའི་ནད་ཀྱི་རྒྱུ་དང་རྟགས་བཅོས་ཐབས་རྗེས་གཅོད་ཀྱི་ས་བཅད་བཞིའི་བདག་ཉིད་ཅན་གྱི་འབམ་བཅོས་ལེ་ཚན་དེ་འདྲ་ཅིག་གི་མཚན་ཡིན་པ་རེད། ཚེ་འཛིན་སྲོག་སྐྱོབ་ཟེར་དེ་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པས་མཛད་པ་དང་། ད་ཕྱིས་སུ་ལ་འབམ་བཅོས་ཐམས་ཅད་དེ་ཚེ་འཛིན་སྲོག་སྐྱོབ་དེ་ལ་རྩ་བ་འདྲ་པོ་ཅིག་འཛིན་དགོས་པ་དེ་འདྲ་པོ་ཅིག་ཡང་རིག་འཛིན་ཆོས་ཀྱི་གྲགས་པ་གི་བཀའ་དྲིན་ལ་བརྟེན་ནས་འདི་མཛད་པ་ཡིན་པ་རེད། དེ་ནི་ཚེ་འཛིན་སྲོག་སྐྱོབ་ཟེར་ད་དེ་འབམ་བཅོས་ལེ་ཚན་དེ་གི་མཚན་རེད། ད་འདི་ལ་འབྲི་གུང་རིག་འཛིན་ཚེ་དབང་བསྟན་པའི་ལྷན་ཐབས་སྲོག་འཚོ་གསུམ་ལྡན་ཟེར་རྒྱུ་དེ་འདྲ་ཅིག་ཁོ་རང་གི་ལྷན་ཐབས་དེ་འདྲ་ཅིག་ད་ལྷན་ཐབས་ཟེར་རྒྱུ་དེ་ཁ་སྐོང་རེད་བ། འོ་དེ་གཞན་མ་གསལ་བ་ཐམས་ཅད་ཁ་སྐོང་བའི་ཚུལ་དུ་བྱས་ནས། ད་རིག་འཛིན་ཆོས་ཀྱི་གྲགས་པ་གི་གསོ་དཔྱད་ཀྱི་སློབ་མ་ཐུ་བོ་དེ། དེ་ནི་འབྲི་གུང་ཚེ་དབང་བསྟན་པ་རེད། ཚེ་དབང་བསྟན་པ་ཁོ་རང་གི་རྩ་བའི་བླ་མ་རིག་འཛིན་ཆོས་ཀྱི་གྲགས་པ་གིས་དེ་ནས་ཚེ་འཛིན་སྲོག་སྐྱོབ་དེ་མཛད་ཚར་འགྲོ་བའི་རྗེས་སུ་ལ། ད་དེ་ལ་དེ་ནས་ཁོ་རང་གི་ཉམས་མྱོང་ཉམས་སུ་མྱོང་བ་དེ་དག་ཐམས་ཅད་དེ། དེ་ནས་ཅུང་ཟད་མ་ཚང་བ་དེ་དག་ཐམས་ཅད་ཁ་སྐོང་བའི་ཚུལ་དུ་བྱས་ནས་ལྷན་ཐབས་སྲོག་འཚོ་གསུམ་ལྡན་ཟེར། འོ་དེ་ལ་ལེ་ཚན་གྱི་མཚན་དུ། ད་ལྟ་དེ་ཚོ་འབྲི་གུང་གི་དེ་དཔེ་ཆ་དེ་ཚོ་ནང་ད་ཡོད་རེད་ལ། འོ་དེ། འབྲི་གུང་ལུགས་ཀྱི་ཚེ་འཛིན་སྲོག་སྐྱོབ་ཟེར། ད་རིག་འཛིན་ཆོས་ཀྱི་གྲགས་པ་གིས་མཛད་པའི་རེད། ད་འདི་ཕྱིས་སུ་ལ་དེ་ལ་ཚང་མ་ཐམས་ཅད་མཁས་པ་ཚང་མ་ཐམས་ཅད་ཀྱིས་དེ་ལ་དཔྱད་བཞིན་འདྲ་བོ་ཅིག་བྱས། དཔེར་ན་ང་རང་ཚོ་དེ་ནད་ཀྱི་བཅོས་དགོས་ན། དེ་ནས་རྒྱུད་བཞི་དེ་རྩ་བ་འདྲ་བོ་ཅིག་མཛད་པ་དང་སྒོ་མཚུངས་པ་བྱས་ནས། འབམ་ནད་ཀྱི་བཅོས་དགོས་ན་འབྲི་གུང་གི་ཚེ་འཛིན་སྲོག་སྐྱོབ་དང་བསྟུན་དགོས་པ་འདྲ་བོ་ཅིག་དེ་ནི་ཆགས་དགོས་པ་རེད། ད་འདི་རིག་འཛིན་ཆོས་ཀྱི་གྲགས་པ་དེ། དེ་ནས་མཁས་གྲུབ་གཉིས་ལྡན་གྱི་དེ་ནས་བླ་མ་དེ་ལྟ་བུ་ཅིག་རེད། དེ་གི་ཁོ་རང་གིས་མཛད་པའི་དེ་འབམ་བཅོས་ཚེ་འཛིན་སྲོག་སྐྱོབ་དེ་ལ། དེ་ནས་ཕྱིས་སུ་ལ་མཁས་པ་ཚང་མ་ཐམས་ཅད་ཀྱིས་དེ་ནས་ཚེ་འཛིན་སྲོག་སྐྱོབ་དེ་ལ་གཞི་བྱས་ནས། ཨ་ནི་འབམ་བཅོས་དེ་རང་རང་སོ་སོ་གི་མན་ངག་གི་ཉམས་དང་བཞག་ནས་དེ་ནས་མང་པོ་མཛད་ཡོད་རེད། ཐམས་ཅད་ཀྱི་རྩ་བ་འདྲ་པོ་ཅིག་གཏུགས་ས་འདྲ་པོ་དེ་ཚེ་འཛིན་སྲོག་སྐྱོབ་དེ་བྱེད་དགོས་པ་འདྲ་པོ་ཅིག་གཅིག་གྱུར་འདྲ་པོ་ཅིག་འོ་དེ་འདྲ་བྱུང་ཡོད་པ་དེ་འདྲ་རེད། འོ་དེ་ཁོ་ནར་དར་ཆེ་བའི་རྟོག་དཔྱོད་འབྲི་གུང་ལུགས་ཀྱི་ཚེ་འཛིན་སྲོག་སྐྱོབ་དང་། ཤོག་དྲིལ་ཐེམ་སྤང་མ་སོགས་ཟབ་ཟེར། ད་ཤོག་དྲིལ་ཐེམ་སྤང་མ་དེ་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གིས་མཛད་པ་རེད། ད་འདི་གསང་སྨན་གྱི་སྐོར་ཐམས་ཅད་དང་། དེ་ནས་མན་ངག་གི་དེ་ནས་ཐུན་མོང་མ་ཡིན་པའི་གདམས་པ་ཐམས་ཅད་དེ། དེ་ནས་དེ་ལྟ་བུ་ཅིག་ཡོད་ཟེར་དེ་འདྲ་གསུངས་ཡོད་མ་གཏོགས། ཤོག་དྲིལ་ཐེམ་སྤང་མ་ཟེར། ད་གདམས་ངག་གི་རྐང་འབམ་བཅོས་པའི་གདམས་ཟབ་ཐམས་ཅད་དེ། དེ་ནས་ཕྱོགས་གཅིག་ཏུ་བཀོད་པ་དེ་ལྟ་བུ་ཅིག་འདི་ཤོག་དྲིལ་ཐེམ་སྤང་མ་ཟེར། ད་ཤོག་གུ་དེ་འདྲ་དྲིལ་དྲིལ་དེ་འདྲ་ཅིག་ཐེམ་སྤང་མ་ཟེར་ནས་ད་སྒོ་ཕྱི་ལ་ཐེམ་པ་དེ་སྒོ་ཡི་ཐེམ་པ་སྤངས་ནས། ཨ་ནི་གཞན་ལ་བསྟན་མི་ཆོག་པ་དེ་འདྲའི་བཀའ་རྒྱ་གི་བཏབ་བཞག་པ་དེ་འདྲ་བོ་ཅིག་དེ་ནས་ཡོད་པ་དེ་ལ་གསུངས་ཡོད་རེད། ད་དེང་སང་དེ་མཇལ་ཡ་འདྲ་བོ་མི་འདུག་ལ། འོ་དེ་འབྲི་གུང་གི་ལ་དང་དུ་ནང་ལ་དེང་སང་འབྲི་གུང་གི་སྨན་དེ་ཚོ་དེ་རྒྱལ་ཁབ་ཀྱི་མངོན་མིན་རིག་གཞུང་ལ་ཡ་དེ་ཆོག་མཆན་འདྲ་བོ་ཞུས་ནས། འབྲི་གུང་གསོ་རིག་དེ་དོན་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཡིན་དུས། བོད་རང་སྐྱོང་ལྗོངས་ཀྱི་རིམ་པ་གི་དེ་མངོན་མིན་ཤུལ་བཞག་གི་དེ་ནང་ལ་དེ་ཞུགས་ཐུབ་པ་འདྲ་བོ་དེ་འདྲ་བྱུང་ཡོད་རེད། དེ་ནང་ལ་ད་འབྲི་གུང་གི་ལུགས་དེ་དེ་མངོན་མིན་གྱི་ཤུལ་བཞག་ཅིག་ཡིན་ཟེར་ནས། དེ་ཐུན་མོང་མ་ཡིན་པ་འབྲི་ལུགས་དེ་དེ་ནི་གཞན་དང་མ་འདྲ་བ་ཅིག་ཐུན་མོང་མ་ཡིན་པ་དེ་འདྲ་ཅིག་འདུག་ཟེར་ནས། འོན་ཏེ་རྒྱལ་ཁབ་ཀྱིས་དངོས་སུ་ཁས་ལེན་འདྲ་བོ་བྱས་དེ་འདྲ་བྱས་ཡོད་རེད་དེ། ད་འདི་ཚོ་གི་ལུང་དང་བརྒྱུད་པ་འདྲ་བོ་དེ་ཚོ་ཐམས་ཅད་དེ་ཅིག་མ་ཁྱད་པར་འདྲ་བོ་བྱེད་ཡག་གི་ཐབས་འདྲ་བོ་དེ་འདྲ་བྱས་ནས་དེ་འདྲ་ དེ་འདྲ་བྱས་ཡོད་བྱེད་ཀྱི་ཡོད་རེད། ད་དེ་ནང་ལ་དེ་ནས་འབྲི་གུང་གི་ཤོག་དྲིལ་ཐུན་མོང་མ་དེ་ཐབས་ཤེས་འདྲ་པོ་བྱས་ནས་འདི་འབྲི་གུང་དགོན་པ་ནང་ལ་ང་ཐེངས་མ་གཉིས་ཙམ་ཅིག་སོང་། དེ་འདྲའི་ཕྱག་དཔེ་དེ་གི་དཔེ་རྒྱུན་འདྲ་པོ་དེ་འདྲ་ཡོད་རེད་པས། ད་དེ་ཚོ་ཡོད་ན་ཅིག་དེ་ནས་མང་པོ་ལ་དཔེ་ཆོག་ན་དེ་རེད། དེ་མ་ཆོག་ནའང་དེ་ནས་རེ་རེ་གཉིས་གཉིས་ལ་དཔེ་ཆོག་ཨེ་ཡོང་། ད་དེ་འདྲ་བྱས་ནས་ཁྱེད་རྣམ་པ་ལ་ཕྱག་དཔེ་འདྲ་པོ་ཅིག་ཡོད་ན་དེ་ནས་ཅིག་གཡར་རོགས་ཀྱི་དཔེ་རྒྱུན་འདྲ་པོ་ཅིག་མི་ཆད་པ་འདྲ་པོ་བྱས་ནས་དེ་ནས་པར་དུ་དངོས་སུ་མ་བྱས་ནའང་དེ་ཕྱག་རྒྱུན་མ་ཉམས་པ་འདྲ་པོ་ཅིག་ད་དེ་གི་དཔེ་ཆ་འདྲ་པོ་ཅིག་དེ་ཚོ་ཅིག་དེ་ནས་ཁོ་རེ་རེ་གཉིས་གཉིས་ལས་མ་ཆོག་ནའང་དེ་དམ་བཅའ་བྱས་ནས་ནི་དེ་ཅིག་པར་འདྲ་པོ་ཅིག་ཁ་ཤས་བརྒྱབ་ཡ་འདྲ་པོ་དེ་འདྲ་ཅིག་དེ་གཡར་ཐབས་འདྲ་པོ་ཅིག་བྱེད་ཐུབ་ཨེ་ཡོང་ཟེར། འོ་ཐེངས་མ་གཉིས་གསུམ་ཙམ་ཕ་གི་འབྲི་གུང་དགོན་ལ་ཕྱིན། ཨ་ནི་དེ་དེང་སང་གི་འབྲི་གུང་གི་འབྲི་ལུགས་དེ་ཚོ་ཡ་དེ་ཚོ་འབྲེལ་བ་བྱེད་ས་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་གང་ག་འབྲེལ་བ་བྱས་ཡིན་ཏེ་ནི་དགོན་པ་ནང་ལ་ཡོད་མ་རེད། ད་དེ་ཚོ་59ལོ་དུས་འགྱུར་སྐབས་སུ་ལ་ཨ་ནི་འབྲི་གུང་དགོན་པ་ལ་དེ་ཤུགས་ཆེན་པོ་གི་རྡུང་རྡེག་འདྲ་པོ་དེ་འདྲ་ཕོག་འོ་དེ་འདྲ་བྱས་ནས་དེ་དཔེ་ཆ་མང་ཆེ་ས་མེ་སྲེག་གཏོང་ཚར་བ་རེད། དེ་དཔེ་རྒྱུན་འདྲ་པོ་དེ་ཡོད་མ་རེད་ཟེར། འོ་ད་དེ་ཕལ་ཆེར་མེད་པ་འདྲ་པོ་དེ་འདྲ་ཆགས་འདུག་འོ་ད་འདི་དཔེ་མི་སྲིད་པ་ཤོག་དྲིལ་ཐུན་མོང་མ་ཟེར་གྱི་དེ། དེ་རིག་འཛིན་ཆོས་ཀྱི་གྲགས་པ་གིས་མཛད་ནས་བཀའ་འབུམ་སྐོར་གྱི་གསུང་སྨན་སོགས་མན་ངག་སྣ་ཚོགས་འཁོད་པའི་དེ་ནས་དཔེ་ཚན་དེ་འདྲ་ཅིག་ཤོག་དྲིལ་དེ་འདྲ་ཅིག་སུ་ལ་བསྟན་མི་ཆོག་པ་དེ་འདྲ་བ་ཅིག་ཡོད་པ་དེ་འདྲ་རེད་འདུག་ད་འདི་ཕལ་ཆེར་ད་ཕལ་ཆེར་70%ཙམ་ཅིག་ད་ཕལ་ཆེར་ཡོད་ས་མ་རེད་ལ། ད་འདི་ཕལ་ཆེར་འཐོར་ཚར་བ་འདྲ་དེ་འདྲ། འོ་དེ་འདྲ་བྱས་ནས་ད་དེ་ཁོ་དུས་ཀྱི་འགྱུར་བ་ཟེར་རྒྱུ་དེ་མང་པོ་ཅིག་ཡོང་དུས་དེ་ནི་དཔེ་ཆ་དེ་ཚོ་གང་ག་ཐམས་ཅད་འཕྲོ་བརླག་འགྲོ། འོ་དེ་བོད་ཀྱི་གསང་བ་དེ་ཏོག་ཙམ་དམ་དྲགས་པ་འདྲ་པོ་དེ་འདྲ་ཅིག་ཁག་ཅིག་ད་གསང་བ་དམ་དྲགས་པ་གི་སྐྱོན་འདུག་ཁག་ཅིག་འདྲ་པོ་ཆ་མཚོན་ནས་བཤད་ན་ལྷོད་དྲགས་པ་གི་སྐྱོན་འདྲ་པོ་དེ་འདྲ་འདུག་འོ་དེ་འདྲའི་འདྲ་པོ་ཡིན་ད་འདི་ཚོ་ཕལ་ཆེར་དཔེ་རྒྱུན་དེ་ད་70%དང་གྲངས་ཚད་ཀྱི་ཕལ་ཆེར་ད་མེད་པ་འདྲ་ཅིག་ཆགས་བསྡད་འདུག་དེ་ནི་དཔེ་ཆ་དེ་ཁ་ཤས་ཀྱིས་ད་ལོ་ནང་ཉིན་ལ་ཡང་འབྲི་གུང་གི་དཔེ་ཆ་ཁ་ཤས་ཀྱིས་རྙེད་འདུག་འོ་དེ་ཁོ་ཚོས་ཐབས་ཤེས་འདྲ་པོ་བྱས་དེ་འདྲའི་རྙེད་འདུག་དེ་ད་དེའི་ནང་ལ་ད་རུང་དེ་མི་འདུག་ད་འདི་གི་དཀར་ཆག་ནང་ལ་འདི་འདྲ་འདི་འདྲ་ཡོད་ཟེར་བཀོད་བཞག་པ་དེ་དཀར་ཆག་དེ་འདྲ་འདུག་འོ་དེ་འདྲ་ཡིན་དུས་ད་འདི་རེད། འབྲི་གུང་གི་བཀའ་འབུམ་སྐོར་གྱི་གསུང་སྨན་གྱི་དེ་འདྲ་ཁ་ཤས་ཅིག་དང་། དེ་གི་གཅོད་ཚོགས་ཀྱི་གདམས་ངག་ཁ་ཤས་ཅིག་དེ་འོ་དེ་ནང་བཀོད་ཡོད་ཟེར་འོ་དེ་འདྲ་གསུངས་འདུག་ད་མཛད་པ་པོ་དེ་རིག་འཛིན་ཆོས་ཀྱི་གྲགས་པ་དེ་རེད་འདུག་ཤོག་དྲིལ་ཐུན་མོང་མ་སོགས་ཟབ་ཁྲིད། མདོར་བསྡུས་ནས་འདི་བརྒྱུད་ནས། འོ་ཡ་གོ་ས། འདོད་བྱ་བ་དང་། དེ་ནས་འབྲི་གུང་ལུགས་ཀྱི་ཚད་འཛིན་སོགས་ཕྱོགས་དང་ཤོག་དྲིལ་ཐུན་མོང་མ་སོགས་ཟབ་ཁྲིད། ད་མདོར་བསྡུས་ནས་བཤད་ན། མདོར་བསྡུས་ནས་འདི་བརྒྱུད་ནས་འགྲོ་ཆེ་བ་དང་། སྡོད་ཆེ་བ་དང་། ཆང་རག་བྱ་གྲིབ་འཐུང་ཆེ་བ་སོགས་ཀྱིས་སྟོད་ནད་བྱུང་ནས་སྨད་དུ་འབབ་པ་ཁྲག་རླུང་གིས་བསྐྱོད་ཆེ་བའི་འབམ་ལ་འགྱུར་བ་དང་། ཆུ་བཞིན་འབམ་ལ་འགྱུར་བ། གཉན་འབམ་འདམ་འབམ་སོགས་རིགས་མང་ཡང་བྱིན་ལ་འཆོར་བ་དང་མི་འཆོར་བའི་རིགས་གཉིས་སུ་འདུག་ཟེར། འོ་ད་ལྟ་བུ་ཅིག་གསུངས། ད་འདི་རྐང་འབམ་གྱི་ནད་དེ་ལ་མདོ་རིགས་ཀྱིས་དྲིལ་ནས་བཤད་ན་ནི། ད་ནད་དེ་རྐང་འབམ་ནད་དེ་འབྱུང་བའི་རྒྱུ་དེ་གཙོ་ཆེ་བ་དེ། དེ་འགྲོ་ཆེ་བ་དེ་འདྲ་ལ་དེ་ནི་རྐང་འབམ་འབྱུང་བ་ཡིན་པ། ད་འགྲོ་ཆེ་བ་ཟེར་ནས་དེ་ག་ས་ག་ལ་དེ་ནི་གནས་སྐོར་འདྲ་པོ་དེ་འདྲ་བྱེད་པ་འདྲ་པོ་དང་། ད་དེ་ནི་ག་ས་དེ་ནི་དེ་འདྲའི་ཡུན་རིང་པོ་དེ་འདྲ་ལ། འོ་ཡ། འོ་དེ་ནི་འགྲོ་ཆེ་བ་ཟེར་གོང་དུ་ད་དེ། དེ་ནས་ཡུན་ནས་ཡུན་དུ་ནས་དེ་ནས་ངལ་གསོ་འདྲ་པོ་དེ་འདྲ་མ་བསྟེན་ནས་འགྲོ་ཆེ་བ་དེ་ཚོ་གི་དེ་ནས་དེའི་རྐྱེན་གྱིས་རླུང་ཁྲག་དེ་འཁྲུགས་ནས་དེའི་རྐྱེན་གྱིས་རྐང་འབམ་བྱུང་བ་འདྲ་པོ་དང་། ཡང་ན་ དེ་ནས་རྩོལ་བ་མ་བྱས་པ་གནས་གཅིག་ལ་ཤེད་ཀྱིས་སྡོད་བྱ་བ་འདྲ་པོ་དེ་འདྲ་གི་ཅན་ནས་ནི་གོམས་པ་འབྱུང་བ་ལྟ་བུ། ད་དཔེར་ན་དགོན་པ་ནང་གི་དགེ་འདུན་པ་དེ་འདྲའི་འདྲ་པོ་དང་། དེ་ནས་དེ་བཞིན་དུ་དེ་ནས་ཡང་ག་རེ་ཟེར་གི་རེད། ད་དེང་སང་གི་མི་ཁ་ཤས་ཀྱིས་ད་དཔེར་ན་སྐྱིད་པོ་ཅིག་བསྡད་བཞག་མཁན་འདྲ་པོ་དེ་འདྲ། ལས་ཁུངས་ནང་གི་ལས་བྱེད་པ་དེ་ཚོ་ལ་ད་མང་ཆེ་ས་དེ་ནི་ཞོགས་ཀའི་ལུས་རྩལ་འདྲ་པོ་ཅིག་བལྟས་གི་ཡོད་ན་མ་གཏོགས་དེ་འདྲ་པོ་དེ་ནི་ལས་ཀ་ཆེན་པོ་ཡོད་མ་རེད་བ། འོ་དེ་འདྲའི་རིགས་ཀྱི་རིགས་འདྲ་པོ་དང་། དེ་ནས་དེ་ཚོ་གི་རིགས་ལ་དེ་གོམས་པ་དེ་འབྱུང་ཆེ་བ་འདྲ་པོ་དེ་འདྲ་པོ་ཅིག་སྡོད་ཆེ་བ་འགྲོ་ཆེ་བ་དང་སྡོད་ཆེ་བ། ཡང་ན་སྡོད་ཆེ་བ། དེ་ནས་ཆང་རག་འཐུང་ཆེ་བ་དེ་འདྲས། ཆང་རག་འཐུང་ན་ངན་ཁྲག་ཆུད་ཟོས་དེ་བཤད་གི་ཡིན་པ་རེད། དེའི་རྐྱེན་གྱིས་དེ་གོམས་པ་གི་རྒྱུ་དེ་ངན་ཁྲག་ཆུད་ཟོས་དེ་ཡིན་པ་རེད། དེ་འདྲས་ཀྱི་རྐྱེན་གྱིས་དེ་ནས་ཆང་རག་འཐུང་ཆེ་བ་དང་། བྱ་བྲལ་ཟེར་ནས། དེ་ནས་ད་ག་རེ་ཟེར་གི་རེད། ཁོ་ཐག་མ་ཆོད་པའི་བྱ་དེ་འདྲས། ད་བྱ་འདྲ་པོ་ཆ་མཚོན་ནས་བཤད་ན། དབུས་གཙང་གི་བྱ་དེ་ཚོ་ཡིན་ན་ཁོ་ཐག་ཆོད་པ་འདྲ་པོ་ཅིག་བྱ་དེ་ཕར་ཡུན་རིང་པོ་ཅིག་བསྐོར་ནས། ཨ་ནི་དེ་གི་བྱ་གུ་དེ་མར་བླུགས་དེ་འདྲ་བྱེད་ཡོད་རེད། ད་ཁམས་འདྲ་པོ་དང་ཨ་མདོ་འདྲ་པོ་དེ་ཚོ་ཡིན་ན། བྱ་དེ་ཚོ་ཡར་འཁོར་ཚེ་འཁོར་ཚེ་འདྲ་པོ་དེ་འདྲ་བྱས་ནས་ཨ་ནི་བྱ་དེ་ཚུབ་ཚུབ་དེ་ཞིམ་མི་འདུག་ཟེར། འོ་དེ་འདྲ་པོ་དེ་འཐུང་སྲོལ་འདྲ་པོ་ཡོད་རེད། ད་དེ་འདྲའི་བྱ་བྲལ་ཟེར་ནས་བྱ་ཁོ་ཐག་མ་ཆོད་པ་དེ་འདྲས། འོ་ཁོ་ཐག་མ་ཆོད་པའི་བྱ་དེ་འདྲ་ཅིག་ལ་དེ་ནས་བྱ་བྲལ་ཞེས་བརྗོད་པ་རེད། ད་བྱ་བྲལ་དེ་ཚོ་གི་དེ་ནས་རླུང་དེ་བྱ་ཟེར་རྒྱུ་དེ་ཡང་བ་གི་ཡང་ཞིང་ད་རྩུབ་པ་འདྲ་པོ་དེ་འདྲས་ཀྱི་ནུས་པ་ལྡན་པ་དེ་ལྟ་བུ་ཅིག་ཡིན་དུས། ཨ་ནི་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཟེར་རྒྱུ་དེ། དེ་ནས་བྱ་གི་ནུས་པ་དེ་རྩུབ་ཡང་ལྡན་པ་དང་། དེ་ནས་རླུང་གི་མཚན་ཉིད་དེ་རྩུབ་ཡང་ལྡན་པ་གཉིས་འཕྲད་འགྲོ་དུས་ཨ་ནི་རླུང་བྱེད་པར་བྱེད་པ། འོ་དེ་འདྲས་ཡིན་དུས་ད་འདི་དེ་ནས་ངན་ཁྲག་ཆུད་ཟོས་དེ་རླུང་གིས་མར་རྐང་པ་ལ་བབས་ནས། དེ་ནས་དེའི་རྐྱེན་གྱིས་རྐང་པ་གི་ནད་དེ་བྱུང་བ་ཡིན་པ་རེད། འོ་ཆང་རག་བྱ་བྲལ་འཐུང་ཆེ་བ་སོགས་ཀྱིས། སྟོད་ནད་བྱུང་ནས་སྨད་དུ་བབས་པ་བཅས། ད་ལྟ་ཁ་སང་གོང་དུ་ལ་ཁྲག་རླུང་གི་སྟོད་འཚངས་ཀྱི་ནད་དེ་འདྲས། ཁྲག་རླུང་སྟོད་འཚངས་ཀྱི་ནད་དེ་སྨད་ལ་བབས་ནས་སྟོད་ནས་སྨད་དུ་བབས་ནས་བྱུང་བ། བྱུང་བ་དེ་འདྲས་ཁྲག་རླུང་གི་སྐྱོན་བྱས་པའི་འབམ་ལ་འགྱུར་བ་དང་། དེ་བཞིན་དུ་ཆུ་བཞིན་འབམ་ལ་འགྱུར་བ། དང་པོ་ཐོག་མ་དེ་བཤལ་བ་དང་བཤལ་བ་གམ་བཤལ་བ་བམ་ཡང་ན་འོར་ཡང་ན་དམུ་ཆུ་འདྲ་པོ་དེ་འདྲས་ཀྱི། ད་དམུ་ཆུ་ཟེར་དེ་དཀའ་ལས་ཁག་པོ་རེད་དེ། ད་བཤལ་བ་འདྲ་པོ་དེ་འདྲས། ཡང་ན་འོར་འདྲ་པོ་དེ་འདྲས་བྱུང་ནས་དེའི་རྗེས་སུ་དེ་ནས་རྐང་པ་ལ་ཚུར་འགྱུར་སོང་བ་དེ་འདྲས་དང་། དེ་ནས་གཉན་ནད་བཅོས་པའི་སྐབས་སུ་ལ་དེ་ནས་གཉན་འབམ་ལ་འགྱུར་འགྲོ་བ་འདྲ་པོ་དང་། ད་དེ་ནས་རྟ་ཡིས་བརྡབས་པ་འདྲ་པོ་དང་གཡང་ལས་ལྷུང་བ་ལ་སོགས་པ་རྐྱེན་བྱས་ནས་ལུས་འགྲམས་པ་ལ་བརྟེན་ནས་དེ་ནས་ཐ་མ་དེ་འབམ་དུ་གྱུར་འགྲོ་བ། སོགས་རིགས་མང་ཡང་ཟེར། ད་མཐའ་གཅིག་ཏུ་འདི་དེ་ནས་རྐང་འབམ་ཟེར་རྒྱུ་དེ་སྟོད་ནས་སྨད་དུ་འབབ་པ་ཞེས་བྱ་བ་དེ་གཅིག་པོ་མ་ཡིན་པ། འོ་ད་དེ་ནས་ཆུ་བཞི་གི་འབམ་དུ་གྱུར་བ་འདྲ་པོ་དང་གཉན་གྱི་འབམ་དུ་གྱུར་པ་འདྲ་པོ་དང་འགྲམས་ཀྱི་འབམ་དུ་གྱུར་པ་ལ་སོགས་པ། དེ་བཞིན་དུ་དེ་ནས་སོགས་པའི་ཁོངས་སུ་ལ་ད་དེ། འོ་དེ་ནས་ཚ་བའི་རྗེས་སུ་ལ། དེ་ནས་བསིལ་བསྡེབས་བྱས་དེ་བ་བྱས་ཐལ་དྲགས་པ་ལ་སོགས་པ་དེ་དག་གི་རྐྱེན་གྱིས་དེ་ནས་འབམ་དུ་གྱུར་པ། རིགས་མང་ཡང་ཟེར། ད་རིགས་དེ་མང་པོ་ཡོད་པ་རེད། རིགས་མང་ཡང་གྱེན་ལ་འཕྱོ་བ་དང་མི་འཕྱོ་བའི་རིགས་གཉིས་སུ་འདུ་གསུངས། ད་ཡར་གྱེན་ལ་འཕྱོ་བདེ་བའི་འབམ་སྟོད་ལ་ཡར་འཕྱོ་བདེ་བའི་རིགས་གཅིག་དང་། མི་འཕྱོ་བའི་རིགས་གཉིས་སུ་ལ་ད་བསྡུ་ན་འདུག་རེད་གསུངས། འོ་ཡ། ད་སྔོན་ལ་སྐར་མ་10་ཀྱི་ངལ་གསོ་བྱེད་རོགས་གནང་།